ཕྲུག་ཚོ། ཡང་བསྐྱར་མཇལ་བར་དགའ་པོ་ཞེ་དྲག་བྱུང་། ད་ཡང་ང་ཚོ་ག་རེ་བཤད་ཀྱི་ཡིན་པ། སྒྲུང་བཤད་ཀྱི་ཡིན་ད། སྒྲུང་སྙན་པོ་འདུག་ཨ། སྒྲུང་བཤད་ན་སྒྲུང་གི་ནང་ལོགས་ནས་གཅིག་ནས་སྙན་པོ་སྐྱིད་པོ། གཉིས་ནས་དེའི་ནང་ལོགས་ནས་ཁྱེད་རང་ལ་ཡ་སྐད་ཆ་བཤད་སྟངས། ཡི་གེ་སྦྱང་སྟངས་རེད་བ། ཨ་ནི་ད་ག་ནང་བཞིན་གྱི་ཡིག་མིང་ཚིག་བྱ་ཚིག་རྒྱན་ཚིག་དག་ཆ་མང་པོ་ཤེས་ཀྱི་འདུག་ཨ། འོ་ཡ། ད་དེ་བྱས་རྗེས་སྔོན་ལ་ང་ཚོ་སྒྲུང་འདི་མར་བཤད། ཨམ་ཅོག་ཡག་པོ་ཞིག་ཉན་ཡ་ཡིན་ད། ད་འདི་ད་རེས་ཀྱི་སྒྲུང་འདི་ལ་ག་རེ་རེད་ཟེར་ན། ངང་པ་དང་རུས་སྦལ། ཕལ་ཆེར་ཁྱེད་རང་ཚོས་ཧ་གོ་ཡོད་རེད། སྒྲུང་འདི་ཕལ་ཆེར་གོ་མྱོང་ཡོད་རྒྱུ་རེད། ང་རང་ཚོའི་བོད་པའི་སྔོན་མ་སྔོན་མ་གི་སྒྲུང་འདི་འདྲས་ཅིག་རེད་ད། ངང་པ་དང་རུས་སྦལ། ག་འདྲས་རེད་ཟེར་ན། སྔོན་མ་ཨ་ནི་ས་ཆ་ཅིག་རྫིང་ཆུ་སྐྱིད་པོ་ཅིག་ཡོད་རེད། རྫིང་ཆུ་ཟེར་ན་ཆུ་ཡོད་ས། ཆུ་རྫིང་རེད་བ། ཆུ་ཡོད་ས་བྱས་སྤང་མེ་ཏོག་ཨ་འདྲ་བྱས་དེ་ལ་ཆུ་སྐྱིད་པོ་ཅིག་ཡོད་རེད། འོ་དེའི་ཞོར་ལ་ཡ་ཨ་ནི་ངང་པ་གཉིས་བྱས་རུས་སྦལ་གཅིག་བྱས་བསྡད་ཀྱི་ཡོད་རེད། ཁོང་ཚོ་དེ་ད་དེ་འདྲས་བསྡད་དུས་ཨ་ནི་རྒྱུན་རིང་པོ་ཅིག་ལ་ཡ་ཨ་ནི་ཁོང་ཚོའི་ལུང་པ་དེ་ལ་ཐན་པ་བསྟན། ཐན་པ་ཟེར་ན་ཆར་པ་མ་བབས་བྱས་གནམ་སྐམ་པོ་རྐྱང་རྐྱང་བསྟན་དུས་ཐན་པ་བསྟན་པ་ཟེར་རེད་བ། ཆར་པ་དུས་ཐོག་ལ་མ་བབས་པ་བྱས། བ། བབས་ཡག་གི་དུས་ཚོད་ལ་ཆར་པ་མ་བབས་པ་བྱས། ཨ་ནི་དཔེ་ག་དུས་ཡིན་ནའི་ལས་གནམ་སྐམ་པོ་བསྡད་བསྡད་པ་དེ་ལ་ཐན་པ་བསྟན་པ་ཟེར་བ། རྒྱུན་རིང་པོ་ཐན་པ་བསྟན་དུས་འདི་རྫིང་ཆུ་དེ་ནང་གི་ཆུ་དེ་ག་ལེ་ག་ལེ་ག་ལེ་ལ་སྐམ་ཕྱིན་ནས་རྫིང་ཆུ་དེ་ནང་ལ་ཆུ་མེད་པ་ཆགས། དེ་འདྲས་ཆགས་དུས་ཨ་ནི་ཁོང་ཚོ་ཆུ་མེད་ན་ད་བསྡད་ཐུབ་མ་རེད་བ། འོ་ད་དེ་འདྲས་ཡིན་དུས་ཨ་ནི་ངང་པ་གཉིས་གྲོས་བསྡུར་བྱས་བྱས། ཨོ་ད། ང་རང་གཉིས་དེ་བསྡད་ན་ཡོང་ཡག་རེད་མི་འདུག་ད། རྫིང་ཆུ་དེ་ནི་སྐམ་སོང་། ཆུ་ནི་མི་འདུག་ད་ང་རང་གཉིས་དེ་བསྡད་ན་སྲོག་མགོ་ཐོན་གྱི་མ་རེད། དེ་ལས་ང་རང་གཉིས་ལུང་པ་གཞན་དག་ལ་འགྲོ། སྤོས་འགྲོ། རྫིང་ཆུ་ཡོད་ས་ཆ་གཞན་པ་ལ་སྤོས་འགྲོ་ཟེར་ལབ་དུས་ཙམ་པ། ད་རུས་སྦལ་ཁོ་སེམས་ཁྲལ་ལངས་ཀྱི་རེད་བ། ཨ་ཙི་ད་རུས་སྦལ་གྱིས་ག་རེ་བསམ་པ་རེད། ད་ངང་པ་དེ་གཉིས་ཕྱིན་ན་ང་གཅིག་པོ་ལྷག་གི་རེད་བསམ་བྱས། ད་སྐུ་མཁྱེན་གྲོགས་པོ་གཉིས་ད། ང་གཅིག་པོ་བཞག་མ་བཞག་ད་ང་ཡིས་ཁྱེད་རང་གཉིས་མཉམ་དུ་ཁྲིད་ད་ཟེར་ལབ་པ་རེད། དེ་ལབ་དུས་ལམ་སང་རུས་སྦལ་ག་རེ་ཟེར་ངང་པ་དེ་གཉིས་ཀྱི་བསམ་བློའི་ནང་ལ། འོ་ཙི་ད་དེ་འདྲའི་རུས་སྦལ་དེ་ཁྱེད་ཤེས་མ་རེད་བསམ་བྱས། ཁྱེད་རང་ག་འདྲས་ཁྲིད་དགོས་རེད། ང་ཚོས་ཁྲིད་ཡག་ཐབས་ཤེས་སྐོར་ཡོད་མ་རེད། ཐབས་ཤེས་སྐོར་མེད་ག་འདྲས་ཁྲིད་དགོས་རེད་ཟེར་དུས་པ། རུས་སྦལ་གྱིས་སྐུ་མཁྱེན་ཐབས་ཤེས་ཡོད་རེད། ཐབས་ཤེས་ངས་སྟོན་དགོས། ཁྱེད་རང་གཉིས་ང་ཁྲིད་རོགས་བྱེད། ཐབས་ཤེས་ངས་སྟོན་དགོས་ཟེར། ཐབས་ཤེས་ག་རེ་ཡོད་ལབ་དུས། ངས་རྒྱུག་པ་ཞིག་ཁྱེར་ཡོང་བྱས། རུས་སྦལ་གྱིས་རྒྱུག་པ་ཞིག་ཁྱེར་ཡོང་། ངས་རྒྱུག་པ་དེ་འདྲས་ཡོད་རེད་བ། རྒྱུག་པ་ངས་རྒྱུག་པ་དེ་འདྲས་སོ་རྒྱག་གོ། ཁྱེད་རང་གཉིས་ཀས་འདི་ཟུར་དང་འདི་ཟུར་དེ་ནས་འདུག་སེ་བཀྱག་བྱས་འཕུར་ཕྱིན་ན་ང་རུས་སྦལ་དཀྱིལ་ལ་སོ་བརྒྱབ་བྱས་འདུག་བྱས་ཁྱེར་ཡག་ཡོང་དགོས་རེད་བ་ཟེར་དུས། ཨ་ནི་ངང་པ་གཉིས་ཀས་ཨོ་འདི་ཡག་པོ་འདུག་གསུངས་ནས། ད་ང་ཚོ་དེ་ག་རེ་བཤད་ནའི་མ་བཤད་ནའི་ལོ་མང་པོ་ཞིག་རྫིང་ཆུ་དེའི་ནང་ལ་མཉམ་དུ་གཤིབ་བསྡད་པ་རེད། ད་ད་རེས་ཨ་ནི་དེ་ང་ཚོ་རྫིང་ཆུ་སྐམ་བྱས་དཀའ་ངལ་འཕྲད་དུས་ཙམ་པ་ད་མཉམ་དུ་ལ་ང་ཚོས་ཁྲིད་དགོས་བྱས། ཁྱེད་རང་ཡིན་ནའི་ལས་ཕར་ང་གཉིས་ཀའི་གནམ་ལ་ཡར་འཕུར་འགྲོ་དུས་ཁྱེད་རང་འདི་སོ་དེ་མ་གློད། སྐད་ཆ་མ་བཤད་མ་གཏོགས་ཅིག་གིས་སྐད་ཆ་བཤད་ཁ་བྱས་ན་འདི་སོ་དེ་གློད། ཨ་ནི་ཁྱེད་རང་ཟ་གི་རེད་ད་ཟེར་ལབ་པ་རེད། དེ་ལབ་དུས་རུས་སྦལ་གྱིས་ཨོ་ཡིན་ད་ཡིན། སྣང་དག་མོ་ང་གློད་ཀྱི་མེད་ལབ་པ་རེད། དེ་བྱས་བྱས་ཨ་ནི་ངང་པ་དེ་གཉིས་ཀས་ད་ག་རང་བྱས་རུས་སྦལ་དེ་རྒྱུག་པ་དཀྱིལ་དེ་སོ་བརྒྱབ་བཅུག་ངང་པས་རྒྱུག་པ་གི་ཟུར་གཉིས་ནས་མཆུ་ཏོས་ཟིན། ཁོ་རང་གཉིས་འཕུར་བྱས་ས་ཆ་གཞན་པ་ལ་འཕུར་ཕྱིན་པ་རེད། དེ་འདྲས་འཕུར་བྱས་འགྲོ་དུས་ནམ་མཁའི་སྒང་དུ་འགྲོ་དུས་འོག་ལ་ཡ་ལུག་འཚོས་བསྡད་མཁན་སྤུ་གུ་ཆུང་ཆུང་དེ་འདྲས་གས་འདུག་མཐོང་བ་རེད། གནམ་ལ་ཡ་གཅིག་མཐོང་དུས་ཁོ་ཚོ་ཧང་སངས་པ་རེད། འོ་དེ་ལ་ངང་པ་དེ་གཉིས་ལ་བལྟས་དང་ས། རུས་སྦལ་འཁྱེར་སྟངས་ག་འདྲས་འཁྱེར་གྱི་འདུག་དངོས་གནས་དྲང་གནས་ཀླད་པ་ཞེ་པོ་ཅིག་འདུག་ངང་པ་དེ་གཉིས་ལ་ཡ་དེ་འདྲས་བསྟོད་བསྔགས་བཏང་བ་རེད། དེ་བསྟོད་བསྔགས་བཏང་དུས་རུས་སྦལ་གྱིས་སྐད་ཆ་དེ་གོ་དུས་ཨ་ཙི་ད་ཀྱེ། དངོས་གནས་བྱས་ན་དེ་རིག་པ་ནི་ངས་བཏོན་པ་དེ་ལས་སྤུ་གུ་དེ་གས་ཤེས་ཀྱི་མི་འདུག་བསམ་བསམ་རེ་དྲན་པ་རེད། ཁོའི་བསམ་བློའི་ནང་ལ་ཡ། ཨ་ནི་ཁོང་ཚོ་ཕྱིན་པ་རེད། ཡང་འགྲོ་དུས་ཡང་ས་ཆ་གཞན་པ་ཅིག་སླེབས་དུས་ཕོ་གསར་ཙི་གུ་དེ་འདྲའི་ཁ་ཤས་ཤིག་འདུག་འགྲོ་དུས་ཡང་མཐོང་བ་རེད། མཐོང་དུས་ཙམ་པ་ཡང་ག་རེ་ལབ་རེད། ཨོ་ལྟོས་དང་ཁོང་ཚོ་ཚང་མ་ལྟོས་དང་། དངོས་གནས་ངང་པ་དེ་གཉིས་རིག་པ་དེ་འདྲའི་ཡག་པོ་མི་འདུག་གས། རུས་སྦལ་དེ་ག་འདྲས་འཁྱེར་འགྲོ་གི་འདུག་ཟེར་བྱས་རུས་སྦལ་འཁྱེར་སྟངས་དེ་ངང་པས་བྱས་པ་རེད་བསམ་བྱས་ངང་པ་ལ་བསྟོད་བསྔགས་བཏང་དགོས་པ་རེད། དེ་བཏང་དུས་རུས་སྦལ་གྱི་བསམ་བློའི་ནང་ལ་བདེ་པོ་ཅིག་ཡོད་མ་རེད། དངོས་གནས་བྱས་ན་ཐབས་ཤེས་དེ་རུས་སྦལ་གྱིས་བཏོན་སོང་བ། ད་རུས་སྦལ་དེ་ཐབས་ཤེས་ངས་བཏོན་པ་དེ་ལས་ད་མི་དེ་གས་ཀྱིས་ངས་བཏོན་པ་དེ་ཅིག་ཧ་གོ་མི་འདུག་ཨ། ད་གཞུག་གུ་དེ་འདྲའི་ལམ་ད་ངས་ཏན་ཏན་ཁོང་ཚོ་ལ་ཡ་གསལ་བཤད་ཅིག་མ་བྱས་ན་ད་བྱེད་ས་མ་རེད་བསམ་བྱས་འཕུར་ཕྱིན་པ་རེད། དེ་འདྲ་རེད་དུས་ཡང་ས་ཆ་གཞན་པ་ཅིག་སླེབས་དུས་ཙམ་པ་ལ་ཞིང་པའི་བུ་མོ་དེ་འདྲས་ཨ་ནི་ཁ་ཤས་ཀྱིས་བཙས་མ་བརྔས། ཁ་ཤས་ཀྱིས་ཨ་ནི་འདི་ག་རེ་ཟ་སྟོན་ཐོག་དེ་གས་ཕར་འཁྱེར་ཚུར་འཁྱེར་བྱས་ཕར་དབོར་འདྲེན་བྱས་བྱས་བསྡད་པའི་ཁ་ཐུག་དེ་ལ་ཨ་ནི་ཡང་རུས་སྦལ་ཁོང་ཚོ་འདི་ཁོང་ཚོའི་སྒང་ལ་སླེབས་དུས་ཡང་བུ་མོ་དེ་གས་ཀྱིས་མཐོང་འདུག་བ། དེ་གས་ཀྱིས་མཐོང་དུས་ཨ། ལ་ད་དགའ་ཐག་ར་ཆོད་བྱས་ཕོ་གསར་དེ་ཚོས་ལབ་པ་ནང་བཞིན་དངོས་གནས་དྲང་གནས་ངང་པ་དེ་གཉིས་ད་དཔེ་རེད་འདུག་བསམ་བྱས་བསྟོད་བསྔགས་གཏོང་གི་རེད་ས། དེ་བཏང་དུས་ད་རུས་སྦལ་ཁོ་ད་ནས་རྒྱུན་གྱི་འཁྱོག་མི་འདུག་ཨ། འདྲ་ཅིག་ལ་ཡང་ཁོ་དཔེ་འུ་ཐུག་བྱས་ཁ་བཏང་བྱས་འདི་ངང་པ་ཁོ་གཉིས་ཀྱིས་ ཀླད་པ་མ་རེད་ད། འདི་ངས་བསམ་ཚུལ་བཏོན་བྱས་ངའི་ཨ་ནི་ཐབས་ཤེས་ཡིན་ད་ཅེས་ལབ་རེད་ས། འདི་ལབ་ད་ཁོ་ཁ་ནས་རྒྱགས་པ་དེ་ཤོར། དེ་ནི་ནམ་མཁའི་མཐོངས་ནས་མར་ཟགས་བྱས་མི་ངན་སའི་ཁ་ནས་ཏག་བཏབ་དུས་ཙམ་པ། རྦད་དེ་གཟུགས་པོ་འཁོར་བའི་བག་ཆགས་ཐེབས་ནས་ཁོ་ཤི་བ་རེད་ས། ཨོ་བྱས་ཙང་དེའི་སྒྲུང་འདི་ཨོ་དེ་འདྲས་རེད། ད་ལྟ་སྒྲུང་འདི་བཤད་ཚར་སོང་ཨ། ད་ང་ཚོ་སྒྲུང་འདི་སློབ་དེབ་ཀྱི་ནང་ལོགས་ལ་ཡ་ཡི་གེའི་ཐོག་ནས་ག་འདྲས་བྲིས་འདུག་ཟེར་ཡག་དོན་དག་ལ་ང་ཚོ་ཡི་གེ་འདི་མར་ཞིག་ཀློག་གི་ཡིན་ད། ངས་ཚོ་ཡ། སྔོན་ལ་ཡ་དེ། སློབ་ཚན་དེ་མ་སྦྱངས་གོང་ལ་ཡ། ཚིག་གསར་ཁ་ཤས་སྦྱང་ཡག་ཡོད་རེད། དེ་གས་དེ་མར་ཅིག་འགྲེལ་བཤད་རྒྱབ། འདི་རྒྱབ་ཚར་བ། ང་ཚོ་སློབ་ཚན་དེ་མར་ཀློག་གི་ཡིན་ད། སློབ་ཚན་15པ། ངང་པ་དང་རུས་སྦལ། རྫིང་བུ། རྫིང་བུ། རྫིང་བུ་ལབ་ན་ཆུ་ཡོད་སའི་ཨ་ནི་ས་ཆ་དེ་འདྲས་ཡོད་རེད་བ། ཆུ་འདུག་འཁྱིལ་བྱས་བསྡད་མཁན་གྱི་ས་ཆ་སྐྱིད་པོ་དེ་འདྲས་འདུག་འོ་འདི་ལ་རྫིང་བུ་ཟེར་གྱི་རེད། ཡིན་བ། རྫིང་བུ། རུས་སྦལ། རུས་སྦལ་ལབ་ན་ཡི་པར་ལ་གཟིགས་ན་ཡི་གེ་མཁྱེན་གྱི་རེད་བ། རུས་སྦལ་སེམས་ཅན་ང་ཚོ་ཚང་མས་གཟིགས་མྱོང་ཡོད་རེད་བ། རུས་སྦལ། རུས་སྦལ། ཐན་པ། ཐན་པ་ལབ་ན་ཆར་པ་རྒྱུན་གྱིས་མ་བཏང་བ་བྱས་གནམ་སྐམ་པོ་རྐྱང་རྐྱང་བསྡད་པ་དེ་ལ་ཐན་པ་ལབ་ཀྱི་རེད་བ། ཆར་པའི་དུས་ཚོད་ལ་ཆར་པ་མ་བཏང་བ་རྒྱུན་རིང་པོ་བསྡད་ན་ཐན་པ་བསྟན་པ་ཟེར་གྱི་རེད་བ། འོ་དེ་ཐན་པ་བྱས། སྨྲས་པ། སྨྲས་པ་ལབ་ན་བྱ་ཚིག་རེད་བ། བཤད་པ་ཟེར་གྱི་རེད་བ། བཤད་པ། སྨྲས་པ། བཤད་པ། དབྱུག་པ། དབྱུག་པ། དབྱུག་པ་ལབ་ན་ག་རེ། རྒྱུག་པ། རྒྱུག་པ་དེ་འདྲ་འདུག་ཨ། ཤིང་གི་རྒྱུག་པ་དེ་འདྲ་ལ་ཡང་དབྱུག་པ་ཟེར་གྱི་རེད་བ། འོ་དེ་དབྱུག་པ། དེ་ནས་བཏེགས། བཏེགས་ལབ་ན་བཀྱག་པའི་དོན་དག་རེད། ཡར་བཏེགས་པ། ཡར་བཀྱག་པའི་དོན་དག་རེད་བ། རུས་སྦལ་གྱིས་ཨ་ནི་སོ་བརྒྱབ། རྒྱུག་པ་དེ་ལ་སོ་བརྒྱབ། ངང་པ་གཉིས་ཀྱིས་ཡར་བཏེགས་པ་རེད་བ། འོ་དེ་བཏེགས་པ་བྱས། མངགས། མངགས་ལབ་ན་དེ་འདྲས་བྱེད་ཨ། དེ་འདྲས་མ་བྱེད་ཨ། མངགས་པ་བྱས་རེད་བ། འོ་དེ་མངགས་པ། མངགས་བྱ་རེད་བ། མངགས་བྱ་བྱས་པ། འོ་དེ་བྱས། བཅོལ། འོ་བཅོལ་དང་མངགས་ཟེར་དེ་དོན་དག་འདྲ་པོ་འདྲ་པོ་རེད། བཅོལ་བ། རེ་བ་བཅོལ་བ། རེད་བ། ད་ཅ་ལག་ཡིན་ན་ཅ་ལག་བཅོལ་བ། ངས་དེ་ཉར་ཨ། བཅོལ་བ། འོ་དེ་འདྲས་ཀྱི་དོན་དག་གོ་ཐུབ་བ། རྫིའུ། རྫིའུ། རྫིའུ་ལབ་ན་སྔོན་མ་སྦྱངས་ཚར་ཡིན་པ། ལུག་འཚོ་མཁན་གྱི་མི་ལ་ཡང་རྫིའུ་ལབ་ཀྱི་རེད་བ། རྫིའུ། འོ་ལུག་དང་། ཨ་ནི་ར་ལུག་ཟོག་སེམས་ཅན་འཚོ་མཁན་གྱི་མི་དེ་ལ་ཡང་རྫིའུ་ལབ་ཀྱི་རེད་ད། སྙམ། སྙམ། སྙམ་ལབ་ན་བསམ་པ། དྲན་པ། བསམ་པ། འོ་དེ་འདྲས་ལ་གོ་གི་རེད་བ། སྙམ། སྐྱེས་པ། སྐྱེས་པ་གཉིས་ཡོད་རེད། སྐྱེས་པ། སྐྱེས་པ་ལབ་ན་བུ། བུ་གི་མིང་ལ་སྐྱེས་པ་ལབ་ཀྱི་རེད་བ། བུ་མོའི་མིང་ལ་སྐྱེ་དམན་ལབ་ཀྱི་འདུག་བ། སྐྱེས་པ་ལབ་པ་ཡིན་ན་བུའི་མིང་བྱས། སྐྱེ་དམན་ལབ་ན་བུ་མོའི་མིང་བྱས་རེད་བ། ད་ལྟའི་དེ་སྐྱེས་པ་འོ་དེ་བུའི་མིང་དེ་ལ་གོ་གི་ཡོད་རེད། ད་ཡང་སྐྱེས་པ། སྐྱེས་པ་ལབ་ན་ས་ནས་རྩྭ་སྐྱེས་པ། ཨ་ནི་ཨ་མ་ལགས་ལ་སྤུ་གུ་སྐྱེས་པ་ཟེར་གྱི་རེད་བ། ཡང་སྐྱེས་པ་དེ་གཉིས་སྒྲ་འདོན་དུས་ལོགས་ཀ་རེད། ཡིན་ད་དེ་ལ་ཡང་སྐྱེས་པ་ལབ་རེད་བ། གཞན་པ་དེ་སྐྱེས་པ། འོ་དོན་དག་ཡི་གེ་གཅིག་པ་གཅིག་རྐྱང་རེད། དོན་དག་དེ་ལོགས་ཀ་འདུག་བ། འོ་དེ་བྱས། བཙས་མ། བཙས་མ་ལབ་ན་ང་རང་ཚོ་ཞིང་ཁ་ལ་སྟོན་ཐོག་བཏབ་ཀྱི་རེད་བ། སྟོན་ཐོག་དེ་གའི་ཚུར་བསྡུ་ཡག་གི་དུས་ཚོད་སླེབས་དུས་བཙས་མ་རྔ་བ་ལབ་ཀྱི་རེད་བ། བཙས་མ། འོ་དེ་ཟེར་གྱི་ཡོད་རེད་ད། འོ་འདུག་བྱས། ཚིག་དེ་གའི་དེ་འགྲེལ་བཤད་འདུག་གྲུབ་པ་བྱས། ད་ང་ཚོ་སློབ་ཚན་དེ་མར་ཅིག་ཀློག་གི་ཡིན་ད། སློབ་ཚན་ལ་གཟིགས་ཤོག་ཨ། རྫིང་བུ་ཞིག་ན་རུས་སྦལ་གཅིག་དང་ངང་པ་གཉིས་གནས་ཡོད། ལོ་ཤས་རིང་ཐན་པ་བྱུང་ནས་རྫིང་བུ་དེ་སྐམ། ངང་པ་གཉིས་ཀྱིས་ངེད་གཉིས་འདི་རུ་སྡོད་ཐབས་མེད་པས་རྫིང་བུ་གཞན་དུ་འགྲོ་ཞེས་སྨྲས་པས་རུས་སྦལ་ན་རེ། གྲོགས་པོ་དག་ང་ཡང་ཁྲིད་རོགས་ཞེས་བཤད་པས། ཁྱོད་ཇི་ལྟར་ཁྲིད་ཐབས་མི་འདུག་ཟེར་བས། རུས་སྦལ་ན་རེ། ཐབས་ཡོད། ངས་དབྱུག་པ་ཞིག་གི་དཀྱིལ་ལ་སོ་བཏབ། ཁྱེད་གཉིས་ཀྱིས་དབྱུག་པ་དེ་སྣེ་གཉིས་ནས་བཏེགས་ན་མི་ལེགས་སམ་ཞེས་ཐབས་ཤེས་བཏོན། འོ་ཡ། ད་འདི་བར་དུ་ག་རེ་ལབ་དགོས་རེད། ངས་འགྲེལ་བཤད་བེད་སྤྱོད་བརྒྱབ་པ་ཡིན་རེད་བ། སྤྱིར་བཏང་ད་ཐང་ཅིག་སྒྲུང་བཤད་ཚར་བ། ག་རེ་ལབ་དགོས་རེད་ཟེར་ན་རྫིང་བུ་གཅིག་གི་ཁ་ལ་ཡ་ངང་པ་གཉིས་དང་ཨ་ནི་རུས་སྦལ་གཅིག་བསྡད་ཀྱི་ཡོད་རེད། ལོ་ཁ་ཤས་ཀྱི་རིང་ག་ལ་ཡ་ཨ་ནི་ཆར་པ་མ་བཏང་བ་བྱས་ཐན་པ་བྱུང་ཙང་རྫིང་བུ་དེ་སྐམ་ཕྱིན་པ་རེད། རྫིང་བུ་སྐམ་ཙང་ངང་པ་གཉིས་གྲོས་བསྡུར་བྱས་བྱས་ད་ང་གཉིས་འདིར་བསྡད་ཡག་ཐབས་ཤེས་སྐོར་མི་འདུག་བསྡད་ནས་བསྡད་ཐུབ་ཡག་སྐོར་མི་འདུག་དེ་ལས་རྫིང་བུ་གཞན་ཞིག་ལ་འགྲོ་ཅེས་སྐད་ཆ་བཤད་པ་རེད། སྐད་ཆ་དེ་རུས་སྦལ་གྱིས་གོ་བ་དང་ལམ་སང་རུས་སྦལ་གྱིས་ག་ལབ། འོ་ཙི་གྲོགས་པོ་གཉིས། ད་གྲོགས་པོ་དག་ལབ་ན་གྲོགས་པོ་གཉིས་ལབ་དགོས་རེད་པ། གྲོགས་པོ་གཉིས། ང་ཡི་མཉམ་དུ་ཁྲིད་རོགས་ཅེས་ལབ་པ་རེད། ལབ་ཙང་ཨ་ནི། ངང་པ་གཉིས་ཀྱིས་ཁྱོད་ག་འདྲས་ཁྲིད་དགོས་རེད། ཁྲིད་ཡག་ཐབས་ཤེས་མི་འདུག་ག་ཅེས་ལབ་པ་རེད། དེ་ལབ་དུས་རུས་སྦལ་གྱིས་ག་ལབ་རེད། འོ་ཐབས་ཤེས་ཡོད་རེད། ངས་རྒྱུག་པ་གཅིག་གི་དཀྱིལ་ལ་ཡ་སོ་རྒྱག་གོ། ཁྱེད་རང་གཉིས་ཀྱིས་རྒྱུག་པ་དེ་སྣེ་གཉིས་ནས་ཡར་བཀྱགས་བྱས་ཕྱིན་པ་ཡིན་ན་ཡག་པོ་མི་འདུག་གས་ཞེས་བྱས། ཐབས་ཤེས་དེ་བཏོན་པ་རེད། ངང་པ་གཉིས་ཀྱིས་ཐབས་ཤེས་དེ་ཤིན་ཏུ་ལེགས། དེ་ལྟར་ཁྱེར་བའི་སྐབས་ཁྱོད་ཀྱིས་སྐད་ཆ་མ་ཤོད་ཨ་ཞེས་མངགས་སོ། ཡང་ད་ཁོ་གཉིས་ཀས་ག་རེ་ལབ་རེད་ཟེར་ན། ང་གཉིས་ཀས་དེ་འདྲས་བྱས་ཁྱེར་འགྲོ་དུས་ཙམ་པ་ཁྱེད་རང་སྐད་ཆ་མ་ཤོད་ཨ་ཞེས་མངགས་བྱ་བྱས་པ་རེད། ཁོ་ལ་ཡང་དེ་འདྲས་བསླབ་བྱ་བརྒྱབ་རེད། ད་གང་ལྟར་མ་རྡོག་རྡོག་ཏན་ཏན་བྱས་མངགས་པ་རེད། ད་ཁྱེད་རང་སྐད་ཆ་མ་བཤད་ཨ་ཞེས་མངགས་པ་རེད། གལ་སྲིད་སྐད་ཆ་བཤད་ན་ཟ་གི་རེད་པ་གནམ་ནས། བྱས་ བྱས་ཙང་སྐད་ཆ་མ་བཤད་ཨ་ཟེར་ལབ་པ་རེད། ངང་པ་གཉིས་ཀྱིས་དེ་ལྟར་ཁྱེར་ཏེ་ནམ་མཁར་འཕུར་འགྲོ་བའི་ཚེ། རི་མགོའི་རྫི་བོ་རྣམས་ཀྱིས་མཐོང་ནས། ཨ་ཙི་ཨ་ཙི། ངང་པ་གཉིས་ཀྱིས་རུས་སྦལ་འཁྱེར་ཚུལ་ལ་ལྟོས་དང་། དེ་འདྲའི་སྤྱང་གྲུང་ལྡན་པ་ལ། ཞེས་བསྟོད་པའི་སྒྲ་གྲགས་པས། རུས་སྦལ་གྱི་སེམས་ལ། ཐབས་དེ་ངས་བཏོན་ཀྱང་བྱིས་པ་རྣམས་ཀྱིས་ངང་པས་བཏོན་པ་རེད་ཟེར་གྱི་འདུག་སྙམ། འོ་ད་དེ་ག་རེ་ཟེར་བ་རེད། ངང་པ་དེ་གཉིས་ཀས་ད་རུས་སྦལ་ནམ་མཁར་ཁྱེར་བྱས་འགྲོ་བའི་སྐབས་ལ་ཡ་རིའི་མགོ་དུ་བ་ལ་ཡ་ལུག་འཚོས་བྱས་བསྡད་མཁན་སྤུ་གུ་དེ་ཚོས་མཐོང་བ་རེད། དེ་ཚོས་མཐོང་དུས་ཁོ་ཚོ་ཧང་སངས་བྱས། ཨ་མ་ལགས་ད་དེ་ཚོ་ལྟོས་དང་ད་ང་ཚོ་ཡི་གེ་ངང་པ་དེ་གཉིས་ཀྱིས་རུས་སྦལ་འཁྱེར་སྟངས་དེ་ལ་ལྟོས་དང་། དེ་འདྲས་ནི་རུས་སྦལ་ག་རེ་ཟེར་ངང་པ་དེ་གཉིས་ག་འདྲས་སྤྱང་པོ་མི་འདུག་ཟེར་བྱས། ཨ་ནི་ངང་པ་ལ་བསྟོད་བསྔགས་བཏང་ཡག་གི་སྒྲ་མང་པོ་ད་སྐད་ཆ་མང་པོ་བཤད་པ་རེད། འདི་རུས་སྦལ་གྱིས་གོ་དུས་ཙམ་པ་རུས་སྦལ་གྱི་སེམས་ནང་ལ་ཡ། ད་དངོས་གནས་ཐབས་ཤེས་འདི་དང་པོ་བྱས་ན་ད་ངས་བཏོན་པ་ཡིན་དེ་ལས་སྤུ་གུ་དེ་ཚོས་ད་ཧ་གོ་གི་མི་འདུག་ངང་པས་བཏོན་པ་རེད་ཟེར་གྱི་འདུག་བསམ་བསམ་རེ་དྲན་པ་རེད། ཡང་སོང་བ་ན་ཡུལ་གཞན་ཞིག་ཏུ་སྐྱེས་པ་ཁ་ཅིག་གིས་མཐོང་བས། ངང་པ་གཉིས་པོའི་བློ་རིག་བཀྲ་བ་ལ་ཞེས་འུར་བརྒྱབ་པས། ཡང་རུས་སྦལ་གྱི་སེམས་ལ། འདི་ངའི་བློ་རིག་ཡིན་པ་སྐྱེས་པ་རྣམས་ཀྱིས་ཀྱང་མི་ཤེས་པར་འདུག་ད་དུང་འདི་ལྟར་བཤད་ན་གསལ་བཤད་ཅིག་བྱ་དགོས་སྙམ། འོ་ད་རུས་སྦལ་གྱིས་ད་དེ་ནས་ཡང་འགྲོ་དུས་ཙམ་པར་ཡང་སྐྱེས་པ་དེ་འདྲས་ད་བུ་དེ་འདྲས་ད་སྐྱེས་པ་ཟེར་ན་ཕོ་ཁྱོ་ག་དེ་འདྲས་རེད་པ། ད་ཕོ་གསར་དེ་འདྲས་མང་པོ་ཅིག་གིས་ཕོ་གསར་ཟེར་ནས་ད་མི་བུ་དེ་འདྲས་མང་པོ་ཞིག་གིས་རིའི་སྒང་ལ་ཡང་བསྡད་ཡོད་པ་མཐོང་བ་རེད། ཁོང་ཚོས་མཐོང་བ་རེད། ཁོང་ཚོས་མཐོང་དུས་གང་པོ་ལབ་རེད། འོ་ཙི་ལ། ངང་པ་དེ་གཉིས་ཀྱི་བློ་རིག་བཀྲ་བ་ལ། བློ་རིག་བཀྲ་བ་ཟེར་ན་རིག་པ་སྤྱང་ང་ལ་ཟེར་བ་རེད། ད་རིག་པ་དེ་འདྲའི་སྤྱང་ང་ལ་ཟེར་བྱས་ཚང་མ་ལོག་གི་བསྟོད་བསྔགས་བཏང་དགོས་རེད་ས། བསྟོད་བསྔགས་ཀྱི་འུར་བརྒྱབ་རེད་ས། འུར་བརྒྱབ་སྐད་མང་པོ་བརྒྱབ་རེད་ས། དཔེ་ཡག་པོ་འདུག་བསྟོད་བསྔགས་བཏང་ཡོད་ཀྱི་རེད། འོ་དེ་འདྲ་ཡིན་དུས་ཡང་འདི་རུས་སྦལ་གྱི་སེམས་ལ་ག་རེ་བསམ་པ་རེད་ཟེར་ན། འདི་ནི་དངོས་གནས་བྱས་ན་ངའི་བློ་རིག་རེད། འདི་ངའི་རིག་པ་རེད། ངའི་ཐབས་ཤེས་རེད། ཡིན་ནའི་ལས་སྐྱེས་པ་དེ་ཚོས་ཤེས་ཀྱི་མི་འདུག་བསམ་པ་རེད། ད་དུང་ཁོ་ག་རེ་བསམ་པ་རེད། ད་ད་དུང་དེ་འདྲས་བཤད་མཁན་བྱུང་སོང་ན་ད་ང་གསལ་བཤད་མ་བྱས་ན་ད་གྱོང་གིས་འགྲིག་མ་སོང་བསམ་པ་རེད། ཡང་འཕུར་ནས་སོང་སོང་བ་ན། བུད་མེད་ལ་ལས་བཙས་མ་བརྔ་བ་དང་ལ་ལས་དབོར་བཞིན་ཡོད་པ་དེ་དག་གིས་མཐོང་ནས་སྔར་བཞིན་བསྟོད་པས། འོ་ད་དེ་དུས་ཡང་ཕྱིན་ཕྱིན་པའི་སྐབས་ལ་ཡ་བུད་མེད་དེ་འདྲས་ཁ་ཤས་ཀྱིས་བཙས་མ་བརྔ་བྱས་བསྡད། ཁ་ཤས་ཀྱིས་བཙས་མ་ཕར་ཚུར་དབོར་བྱེད་ཀྱི་ཡོད་རེད། འོ་དེ་འདྲས་བྱས་བསྡད་མཁན་གྱི་བུད་མེད་དེ་ཚོས་མཐོང་བྱས་ཡང་ད་ཅིའི་སྐྱེས་པ་དེ་ཚོས་བཤད་པ་ནང་བཞིན་ཨ་ནི་བསྟོད་བསྔགས་བཏང་པ་རེད། དེ་བཏང་དུས་རུས་སྦལ་རྦད་དེ་འུ་ཐུག་བྱས་རུས་སྦལ་གྱིས་སྐད་ཤུགས་ཆེན་པོས་ག་རེ་ལབ་རེད་ཟེར་ན། རུས་སྦལ་གྱིས་སྐད་ཤུགས་ཆེན་པོས། འདི་ངང་པའི་བློ་རིག་མིན། ངའི་བློ་རིག་ཡིན་ཞེས་བཤད་པས་དབྱུག་པ་ཁ་ནས་ཤོར་ཏེ་ས་ལ་ལྷུང་ནས་ཤིའོ། རུས་སྦལ་འུ་ཐུག་མི་དེ་ཚོས་ངང་པའི་བློ་རིག་རེད་བསམ་བྱས་ངང་པ་ལ་བསྟོད་བསྔགས་བཏང་བ་རེད། ཨ་ནི་རུས་སྦལ་ནད་མ་སྐྱོབ་བྱས་ཨ་རུས་སྦལ་གྱིས་རྦད་དེ་འུ་ཐུག་བྱས་ཨ་ནི་སྐད་ཆེན་པོས། འདི་ཨ་ནི་ངའི་ག་རེ་ཟེར་ངང་པའི་བློ་རིག་མ་རེད། འདི་ངའི་བློ་རིག་ཡིན་ཞེས་བྱས་སྐད་བརྒྱབ་སྟེ་བཤད་པ་རེད། བློ་རིག་ཟེར་ན་ཀླད་པ། ད་འདི་ངས་ཐབས་ཤེས་སྟོན་ཕྱོགས་ཡིན་ཟེར་བ་རེད། ད་འདི་ངང་པས་ཐབས་ཤེས་སྟོན་ཕྱོགས་མ་རེད། ངས་ཐབས་ཤེས་སྟོན་ཕྱོགས་ཡིན་ཞེས་ཨ་ནི་སྐད་ཆེན་པོ་བརྒྱབ་སྟེ་བཤད་པ་རེད། ཨ་ནི་རུས་སྦལ་འདི་ནམ་མཁའ་ནས་མར་ཟག་བྱས་ཤི་སོང་ཨ། འོ་འདི་ནང་བཞིན་རེད། བདེན་པའི་ཚིག་བཞིན་མ་ཉན་ན། རང་ཉིད་ཕུང་བ་ཤིན་ཏུ་སླ། ངང་པའི་ངག་བཞིན་མ་ཉན་པས། རུས་སྦལ་མཁའ་ལས་ལྷུང་ཞེས་གྲགས། འོ་ད་འདི་ས་སྐྱ་ལེགས་བཤད་ཀྱི་ཚིགས་བཅད་འདི་ག་རེ་ལབ་དགོས་རེད་ཟེར་ན། བདེན་པའི་ཚིག་ཟེར་ན་རང་ཉིད་ལ་ཕན་ཐོགས་པའི་ཚིག་ཡག་པོ་ཞིག་ལབ་དུས་ཙམ་པ་འདིའི་ཚིག་ལབ་པ་ནང་བཞིན་ཁ་ལ་མ་ཉན་པ་ཡིན་ན། ཨ་ནི་རང་ཉིད་ཕུང་ཡག་དེ་རང་ཉིད་མེད་པ་བཟོ་ཡག་དེ་དཔེ་མི་སྲིད་ལས་སླ་པོ་རེད། འདིའི་དང་པོ་དེ་ལ་ཡ་དོན་དག་ངོ་མ་དེ་མ་བཤད། འདི་ལ་ཡ་དཔེ་དེ་ག་འདྲས་བསྟན་པ་རེད་ཟེར་ན། དཔེར་ན། ངང་པའི་ངག་བཞིན་མ་ཉན་པས། ད་ངང་པས་ནི་བསླབ་བྱ་བརྒྱབ་པ་དེ་ནང་བཞིན་མ་ཉན་ཙང་ཨ་ནི་རུས་སྦལ་དེ་ནམ་མཁའ་ནས་མར་ཟག་བྱས་ཤི་སོང་ཨ། འོ་འདི་ནང་བཞིན་རེད་ཅེས་བྱས། འོ་འདི་ད་སྒྲུང་འདི་བསླབ་བྱ་ཟེར་ནའི་འདྲ་འདུག་སྒྲུང་འདི་དང་པོ་ཨ་ནི་སྒྲུང་འདི་ལ་བལྟས་བྱས་ཨ་ནི་ཚིགས་བཅད་དེ་འདྲས་བྱུང་བ་རེད་བ། འོ་འདི་བྱས། འོ་ཡ་ད་ང་ཚོ་དཔེར་ན་ད་ཅི་ཉེར་ཡ་སྒྲུང་འདི་མ་བརྗེད་བཤད། འདིའི་རྗེས་ལ་ང་ཚོ་སློབ་ཚན་ཀློག་གིན་ཀློག་གིན་ཡང་བསྐྱར་འདིའི་སྒྲུང་གི་ཚིག་དག་དེ་གའི་མགོ་མ་ཚོས་ཏོག་ཙམ་ཕྲ་ག་དེ་གའི་འགྲེལ་བཤད་ཅིག་བརྒྱབ་བྱས་བྱས་ཏན་ཏན་ཁྱེད་རང་ཚོས་སྒྲུང་འདི་གསལ་པོ་ཞིག་ཤེས་ཡོང་ད། ད་སྒྲུང་འདི་ཡང་གྲོགས་པོ་གཞན་པ་ཚོ་ལ་བཤད་དགོས་ད། ཡང་ཚོ་ཁྱེད་རང་ཚོ་གཅིག་པོ་སྙན་པོ་བྱུང་སོང་བྱས་ནས་ཉར་བསྡད་པ་ན་གང་འཚམ་བརྗེད་འགྲོ་གི་རེད་བ། གྲོགས་པོ་གཞན་པ་དེ་ཚོ་ལ་ཕར་ཚུར་བཤད་ཨ། འོ་དེ་བཤད་གིན་བཤད་གིན་ཁྱེད་རང་སྒྲུང་མང་པོ་ཤེས་ཀྱི་རེད་བ། རྗེས་མ་སྒྲུང་མང་པོ་བཤད་གིན་བཤད་གིན་ཁྱེད་རང་གིས་སྒྲུང་བཟོ་ཤེས་ཀྱི་རེད། ཡིན་ཙང་སྒྲུང་མང་པོ་བསམ་བློ་འཁོར་དགོས་རེད། ཡང་དེ་གས་ཚུར་བསྒྲིགས་བྱས་སྒྲུང་གཞན་པ་བསམ་བློ་འཁོར་དགོས་རེད་བ། འོ་དེ་འདྲས་བྱས་སྤུ་གུ་གཞན་པ་ལ་བཤད་ཡ་བྱས། འོ་ཡ་ད་འདུག་བྱས་བྱས་ང་ཚོ་སློབ་ཚན་དེ་ལས་དེ་ཚར་བ་བྱས། ང་ཚོ་དེ་བར་གསེང་ཅིག་བཞག་བར་གསེང་རྗེས་ལ་ཡང་ང་ཚོ་ག་རེ་བྱེད་ཡིན་པ། ཡང་སྦྱོང་ཚན་དེ་ནས་མར་འགྲོ་གི་ཡིན་ད། ཡིན་ཟེར། འོ་ཡ། འོ་ཡ། ད་ང་ཚོ་བར་གསེང་ཚར་སོང་ཨ། ད་ག་རེ་ཡིན་པ། ད་ཡང་ང་ཚོ་སློབ་ཚན་དེའི་ནང་ལོགས་ཀྱི་སྦྱོང་ཚན་དེ་གའི་དེ་མཉམ་དུ་ལ་ཡ་སློབ་དེབ་ལ་གཟིགས་ཀྱིན་གཟིགས་ཀྱིན་ང་ཚོ་སྦྱོང་ཚན་དེ་གའི་ཅིག་གནང་གི་ཡིན་ད་མ་རེད། སྦྱོང་ཚན་དང་པོ། འགྲིག་ནོར་གྱི་རྟགས་རྒྱོབ། འོ་ད་འདི་ག་རེ་ཟེར་བ་རེད། སྦྱོང་ཚན་དང་པོ་འདི་ག་རེ་བྱེད་ཡ་རེད། འགྲིག་རྟགས་དང་ནོར་རྟགས་ཀྱི་རྟགས་རྒྱག་ཡ་རེད། འདི་སློབ་ཕྲུག་སོ་སོས་འདི་ནས་མར་ཀློག་བྱས་ཨ་ནི་འདི་ག་རེ་འགྲིག་པ་རེད། འདི་ནོར་བ་རེད། འདི་འགྲིག་པ་དང་ནོར་བ་དེ་ག་པར་ལྟོས་དགོས་རེད། སློབ་ཚན་ལ་ལྟོས་དགོས་རེད་ད། སློབ་ཚན་ནང་ལ་ལབ་བཞག་པ་དེ་འགྲིག་པ་རེད། སློབ་ཚན་ནང་ལ་མ་ལབ་དེ་འདི་ནང་ལབ་ཡིན་དུས་ནོར་བ་རེད། མཁྱེན་སོང་ཨ། འོ་དེ་འདྲས་བྱས། འདི་གས་དེ་སློབ་ཕྲུག་སོ་སོས་མར་ཀློག་གིན་ཀློག་གིན་ལ་ཡ། འགྲིག་རྟགས་ནོར་རྟགས་དེ་སྐྱོན་ཡ་བྱས། སྦྱོང་ཚན་གཉིས་པ། འདེམས་ཁོངས་ཀྱིས། འོ་ད་སྦྱོང་ཚན་གཉིས་པ་དེ་བདམས་བྱས་ཨ་ནི་སྟོང་ཆའི་ནང་ལ་མར་བརྒྱངས་ཟེར་ཡོད་རེད། ད་འདེམས་ཁོངས་ཀྱིས་ཟེར་དུས་པ། འོ་ད་ག་རེ། འདེམས་ཁོངས་བྱེད་ཡག་གི་ཚིག་ག་རེ་ཡོད་རེད་ཟེར་འདིའི་འོག་དེ་ཨ་ནི་ཡི་གེ་ཁག་ཅིག་ཡོད་རེད་དེ། དེ་གས་དེ་ངས་མར་ཅིག་ཀློག་གིན་ད། སྣེ་གཉིས། ཐབས་ལབ་ན་ཐབས་ཤེས། འོ་ད་དེ་ནས་རུས་སྦལ། དེ་ནས་ངང་པ། ཐེམ་པ། འདུལ་ཐབས། ཁྲིད་རོགས། དབྱུག་པ། ད་འདི་གས་འདི་ཨ་ནི། སློབ་ཕྲུག་སོ་སོས་འདི་གས་འདི་མར་ལྗགས་ཀློག་གནང་གིན་གནང་གིན་འདི་བར་སྟོང་འདི་ལ་ཡ་ཨ་ནི་འདི་ནང་ནས་ཚིག་ག་རེ་གོ་ཐོག་གདམ་གིན་གདམ་གིན་འདི་ལ་བཀང་གིན་བཀང་གིན་གནང་ཡ་ད། འོ་འདི་ལ་འདེམས་ཁོངས་ལབ་རེད། གྱིས་ལབ་ན་གྱིས་ལབ་དགོས་རེད་པ། འདེམས་ཁོངས་གྱིས། དེ་ནས་བདམས་བྱས་འདི་ནང་ལ་སྐོངས། འོ་འདི་འདྲས་ཀྱི་ལས་ཀ་གྱིས་ཟེར་ཏེ་འདེམས་ཁོངས་གྱིས་བྱས། ད་སྦྱོང་ཚན་གསུམ་པ། ཚིག་གྲུབ་བཟོས། ད་དེ་ཚིག་འདི་གས་དེ་ཚིག་གྲུབ་བཟོ་ཡ་ཡིན་ད། དེ་འོག་དེ་ཚིག་རྫིང་བུ། ཐེམ་པ། མངགས་བཅོལ། བྱིས་པ། སྐྱེས་པ། ཕྱིན་ཆད། བར་སྣང་ཞེས་བྱས་ཨ་ནི་ཚིག་བདུན་བརྒྱད་འདུག་ག་ཚིག་བདུན་འདུག་ག་འོ་དེ་ཚིག་བདུན་དེ་གས་ལ་ཁྱེད་རང་གིས་ཚིག་གྲུབ་རེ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 ་བཟོ་ཡ་ཡིན་ད། དེ་ནས་སྦྱོང་ཚན་བཞི་པ། དྲི་བར་ལན་ཐོབ། འོ་ད་དེ་དྲི་བར་ལན་རྒྱག་ཡ་རེད་ད། ད་འདིའི་སྔོན་ལ་ནི་དྲི་བ་བཞི་བཞི་ལ་ལན་རྒྱག་ཡིན་པ། ད་དེ་རིང་དེ་དྲི་བ་དྲུག་ལ་ལན་རྒྱག་ཡིན་ད། འོ་ད་དྲི་བ་དྲུག་དེ་གས་དེ་གང་ལྟར་སློབ་ཚན་དང་ཨ་ནི་བསྟུན་བྱས་རྒྱག་ཡ་རེད་ད། སློབ་ཚན་ནང་འདི་ནང་གཅིག་བྱས་ཏེ་སློབ་ཚན་ནང་ལ་ཁྱེད་རང་གཟིགས་ཀྱིན་གཟིགས་ཀྱིན་ན་སློབ་ཚན་ནང་མཁྱེན་གྱི་རེད། གལ་སྲིད་སྒྲུང་འདི་ངག་ཐོག་ལ་ཡོད་པ་ཡིན་ན་ཁྱེད་རང་གིས་སློབ་ཚན་ལ་གཟིགས་མི་དགོས་ཐོག་ནས་ལན་རྒྱབ་ཐུབ་ཀྱི་རེད་ད། འོ་དེ་འདྲས་བྱས། ད་དེ་ནས་སྦྱོང་ཚན་ལྔ་པ། ཚིག་ཁ་སྐོང་སྟེ་ཕན་ཚུན་སྒྲིག་ཟེར་ལབ་ད། ད་འདི་ན་དེ་ཚིག་ཁ་ཤས་སྣོན་པ་བརྒྱབ་ཕར་ཚུར་སྒྲིག་བྱས་གང་ལྟར་འདི་བརྗོད་པ་ཅིག་བཟོ་དགོས་རེད། དེའི་ཤུགས་ཆེ་ག་རེ་ཟེར་ན། སློབ་ཚན་ནང་ལོགས་ལ་ཡོད་པའི་ཚིག་དེ་འདྲ་རེད། བྱས་ཙང་འདི་པར་རང་ལ་ག་རེ་ག་རེ་ཆད་འདུག་ཁྱེད་རང་གིས་འདིའི་ནང་ལ་མགོ་མགོ་དེ་ཡོད་པ་དེ་ཚང་མ་མགོ་ལ་ཡོད་པའི་ཁྱབ་པ་ཡོད་མ་རེད། མཚམས་མཚམས་ལ་ཡང་མགོ་མགོ་དེ་དུ་བ་རྒྱབ་ལོགས་དུ་བ་ལ་དཀྱིལ་དུ་བ་འདྲ་མ་འདྲ་སླེབས་སྲིད་ཀྱི་རེད། བྱས་ཙང་ཁྱེད་རང་གིས་འདུག་སེ་མར་སྒྲིག་གིན་སྒྲིག་གིན་བྱས་པར་རང་ལ་ག་རེ་བཅུག་འདུག་དེ་འདྲས་བལྟས་བྱས་གང་ལྟར་བརྗོད་པ་ཅིག་སྒྲིག་ཡག་ཡིན་ད། འོ་ད་དེ་ནས་སྦྱོང་ཚན་དྲུག་པ། གོང་གི་གཏམ་རྒྱུད་འདིས་བསླབ་བྱ་བཟང་པོར་མ་ཉན་ན་མཇུག་འབྲས་ངན་པ་ཞིག་འབྱུང་བའི་གནས་ལུགས་བསྟན་ཡོད། གཤམ་གྱི་སྒྲུང་ཐུང་འདི་བཀླགས་ཏེ་བསླབ་བྱ་བཟང་པོར་ཉན་ན་ཕན་ཐོགས་གང་ཡོད་རྟོགས་པར་བྱེད་དགོས། སྦྱོང་ཚན་དྲུག་པ་དེ་ལ་ཡང་ད་སྦྱངས་མ་ཐག་པའི་སློབ་ཚན་འདིའི་ནང་ལོགས་ལ་ཡང་བསླབ་བྱ་ག་རེ་བརྒྱབ་ཡོད་རེད་ཟེར་ན། བསླབ་བྱ་བཟང་པོ་ལ་མ་ཉན་པ་ཡིན་ན་མཇུག་འབྲས་ངན་པ་ཡོང་གི་འདུག་ཨ། འོ་འདི་ཡོང་གི་ཡོད་པའི་སྐོར་གྱི་གནས་ལུགས་དེ་གའི་ཆ་ཚང་མར་བསྟན་སོང་ཨ། བསྟན་ཡོད་རེད། ད། ཡང་བསྐྱར་ང་ཚོས་གཤམ་དེ་ལ་ཡང་སྒྲུང་ཐུང་ཐུང་ཅིག་བཤད་ཀྱི་ཡིན། འདི་མར་ཀློག་བྱས་འདིའི་ནང་ལོགས་ནས་ཨ་ནི་སྒྲུང་ག་རེ་ཟ་བསླབ་བྱ་བཟང་པོ་ལ་ཉན་པ་ཡིན་ན་ཕན་ཐོགས་ག་རེ་ཡོད་པ་དེ་ཨ་ནི་ཤེས་ཀྱི་འདུག་གས་ཅིག་ལྟ་རོགས་བྱེད་ཅེས་བྱ་བ་འདི་བསླབ་བྱ་རེད། འོ་ད་ང་ཚོ་སློབ་ཚན་དེ་འདུག་བྱས་བྱས་ད་མར་ཁྲིད་སྔོན་ལ་སྒྲུང་ཅིག་བཤད། འདིའི་རྗེས་ལ་ང་ཚོ་སློབ་ཚན་མར་ཀློག་གི་ཀློག་གི་འདི་སྦྱོང་ཚན་དེ་གས་དེ་ག་རེ་ཟ་སྦྱོང་ཚན་ཟེར་ས་སློབ་ཚན་འདིའི་ནང་ལོགས་ཀྱི་མགོ་མ་ཚོས་པའི་ཚིག་དེ་གས་དེ་མཉམ་དུ་ལ་འགྲེལ་བཤད་རྒྱག་གི་རྒྱག་གི་བྱས་མཉམ་དུ་ལ་ཤེས་པ་ཅིག་བཟོས། འདིའི་རྗེས་ལ་ནི་ང་ཚོ་སྦྱོང་ཚན་འདི་གས་དེ་ཅིག་གནང་བ་ཡིན་པ། ད་སྦྱོང་ཚན་འདི་ཁ་ཤས་ཁྱེད་རང་གིས་ད་ལྟ་མུ་མཐུད་ནས་གནང་ཡག་བསྡད་པ་རེད། སྦྱོང་ཚན་འདི་གས་མང་པོ་ཞིག་ཁྱེད་རང་རང་གི་དགོངས་པ་བཞེས་བྱས་གནང་བ་ཡིན་ན། གཡས་གཡོན་ལ་ཡང་བཀའ་འདྲི་ཞུ་ས་མང་པོ་ཡོད་རེད་པ། ཁྱེད་རང་པཱ་ལགས་ཨ་མ་ལགས། ད་ག་ནང་བཞིན་རྒན་ལགས། ད་ག་ནང་བཞིན་སྐུ་ཡོན་ཡིན་པའི་དགེ་བཤེས་ལགས་དང་འདུག་པ། སྐུ་ཞབས་ལགས་དང་ཁོང་རྣམ་ཚོ་མང་པོ་ཡོད་རེད་པ། ཁོང་རྣམ་ཚོ་ལ་བཀའ་འདྲི་གནང་གིན་གནང་གིན་གནང་བ་ཡིན་ན་ཏན་ཏན་ཁྱེད་རང་གིས་སོ་སོས་གནང་ཡག་དེ། ལམ་སང་དཀའ་ངལ་འཕྲད་ཙམ་མིན་ལ་སྐད་ཆ་དྲིས་ཡག་དེ་གནང་རྒྱུ་ཡོད་མ་རེད་ད། སྔོན་ལ་སོ་སོས་འབད་བརྩོན་100%་འབད་བརྩོན་གནང་དགོས་རེད། དེ་ནས་100%་པའི་ནང་ནས་སོ་སོའི་གནས་ཚད་དང་མ་འདང་བ་བཅས་རྩ་བ་ཉིད་ནས་ཧ་མ་གོ་བའི་རིགས་འདུག་ན་གཞི་ནས་མི་གཞན་པ་ལ་ཡང་བཀའ་འདྲི་གནང་ཡག་དེ་འགོ་འཛུགས་དགོས་རེད་ད། གཞན་དཀའ་ངལ་ཏོག་ཙམ་འཕྲད་ཙམ་མིན་ལ་ཁོ་དཀའ་ངལ་ཏོག་ཙམ་མིན་ལ་སྐད་ཆ་དེ་བྱས་ན་ཁྱེད་རང་ཡར་རྒྱས་འགྲོ་ཡག་ལ་ད་ག་ཚོད་མགྱོགས་པོ་ཡོང་མ་རེད། ཕན་ཐོགས་མ་རེད། མཁྱེན་སོང་ཨ། འོ་ཡ་ད་འདུག་སེ་སློབ་ཚན་དེ་ད་ག་བཞག་གི་ཡིན། ཨ་ནི། ད་རེས་སློབ་ཚན་དེ་བརྒྱུད་བྱས་ཁྱེད་རང་ཚོ་ལ་ཡང་བསླབ་བྱ་ག་རེ་བྱུང་སོང་། འོ་འདི་ཡག་པོ་ཅིག་དགོངས་པ་བཞེས་གནང་ཤོག་ཨ། རེད་བ། གཞན་པ་གི་མི་རྒན་པའི་ཡོན་ཏན་ཡོད་པ། སོ་སོ་ལ་ཡང་བརྩེ་བ་བྱེད་མཁན་དེ་འདྲས་ཀྱི་མི་བཟང་པོ་དེ་འདྲས་ཀྱིས་ཁྱེད་རང་ལ་བསླབ་བྱ་བརྒྱབ་པ་དེ་ཁྱེད་རང་གིས་ཡིན་གཅིག་མིན་གཅིག་སེམས་ལ་བཞག་དུས་རྒྱུན་དུ་འཚོ་བའི་ནང་ལ་ཨ་ནི་ཅིག་བི་གའི་བསམ་བློ་བཏང་། ལས་ཀ་མ་འཆུག་པ་ཅིག་བྱེད་ཟེར་གྱི་ཡོད་རེད། ཤེས་སོང་ཨ། འོ་ཡ། ད་ཡིན་ད། བཀྲ་ཤིས་བདེ་ལེགས། ཡང་གཞུག་གུ་ང་ཚོ་མུ་མཐུད་ནས་མཇལ་ཡོང་།